Beijing. དེ་ཡང་ཟླ་བ་དྲུག་ཙམ་གྱི་རྗེས་ལ་རྒྱ་ནག་ནང་དུ་2022ལོ་གི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་འཚོགས་འཆར་ཡོད་ཀྱང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཕྱག་ལས་གནང་མཁན་ཚོ་ལ་མཚོན་ན། དེ་ནི་བཀྲ་ཤིས་བདེ་ལེགས་ཞུ་རུང་བའི་དོན་དག་ཅིག་གང་ཡང་མ་ཡིན་ཞིང་། དོན་དངོས་ཐོག་དེ་ནི་ཉེ་རབས་ལོ་རྒྱུས་ཐོག་རྩོད་གཞི་ཆེ་ཤོས་ཀྱི་ཨོ་རྩལ་འགྲན་ཚོགས་དེ་ཆགས་རྒྱུ་རེད་འདུག་རྒྱ་ནག་གིས་ད་ཕན་ཡུ་གུར་བ་ས་ཡ་1ལྷག་ཙམ་གྱིས་ཤར་ཐུར་ཁི་སི་ཐན་ནུབ་བྱང་ས་ཁུལ་དུ་འཁོད་པའི་བཀག་ཉར་ཁང་ནང་དུ་བཅུག་ཡོད་ཅིང་། མི་མང་པོ་ཡིས་ཁ་སྤུ་རིང་པོ་བཞག་པ་དང་ཁ་ཆེའི་གསུང་རབ་ཀློག་པ་རྒྱུ་མཚན་དུ་བྱས་ཏེ་བཙོན་ཁང་ནང་དུ་བཅུག་ཡོད་པས། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཚོས་རྒྱ་ནག་གི་སྤྱོད་སྟངས་དེ་ནི་རིགས་རྒྱུད་རྩ་མེད་གཏོང་བའི་ནག་ཉེས་ལ་ངོས་འཛིན་བྱེད་བཞིན་པ་རེད། འོན་ཏེ་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ཀྱི་འགན་འཛིན་ཐོ་མཱ་སི་བྷག་ལགས་ཀྱིས། གནད་དོན་དེ་དག་དང་ཨོ་རྩལ་འགྲན་ཚོགས་དེ་གཉིས་བར་འབྲེལ་བ་མེད་ཅིང་། ཨོ་རྩལ་འགྲན་ཚོགས་ནི་ཆབ་སྲིད་ཅན་དུ་འགྱུར་མི་རུང་ཞེས་བརྗོད་འདུག As a non-governmental organization, གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པའི་ངོས་ནས། ང་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཇུས་གཏོགས་བྱེད་པའི་ཐོབ་ཐང་མེད་ལ། བདག་དབང་ཅན་གྱི་རྒྱལ་ཁབ་ཅིག་གི་ཁྲིམས་ལུགས་ལ་བཅོས་བསྒྱུར་གཏོང་བའི་ནུས་པ་ཡང་མེད། དེ་བས་ང་ཚོའི་ངོས་ནས་ཆབ་སྲིད་པ་མི་ཐོག་འགའ་ཤས་ཀྱིས་སྒྲུབ་མ་ཐུབ་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་དོན་དག་ཅིག་ཐག་གཅོད་བྱེད་ཐུབ་ཀྱི་མ་རེད། were unable to solve. འོན་ཀྱང་རྒྱུ་མཚན་དེ་ཡིས་ཡུ་གུར་བ་མང་པོ་ཞིག་ལ་ཕོག་ཐུག་བཏང་ཡོད་འདུག Let me ask this, you know, is genocide political issue? ངས་ཁྱེད་རང་ལ་བཀའ་འདྲི་ཞུ་ཡ་ཅིག་ལ། རིགས་རྒྱུད་རྩ་མེད་གཏོང་བ་དེ་ནི་ཆབ་སྲིད་ཀྱི་གནད་དོན་ཞིག་རེད་དམ། གཞི་རྒྱ་ཆེན་པོ་ཡི་སྒོ་ནས་ཉེས་མེད་ཀྱི་བུད་མེད་རྣམས་ལ་བཙན་གཡེམ་བྱས་པ་དེ་ནི་ཆབ་སྲིད་ཀྱི་གནད་དོན་རེད་དམ། ཇོར་ཇི་ཨོར་ཝེལ་གྱི་བརྩམས་སྒྲུང་ལྟ་བུ་ཡིས་བཙོན་ཁང་གི་ལྟ་རྟོག་འོག་ཏུ་ཚུད་ཡོད་པ་དང་། མི་ས་ཡ་མང་པོ་བཀག་ཉར་ཁང་ནང་དུ་བཅུག་ཡོད་པ་དེ་ནི་ཆབ་སྲིད་ཀྱི་གནད་དོན་རེད་དམ། Concentration camps, is that political thing? རུ་ཤ་ཨ་བ་ལགས་ནི་ཡུ་གུར་བ་བུད་མེད་ཞིག་ཡིན་པ་དང་། ཁོང་གི་གཅེན་མོ་ནི་རྒན་ཡོལ་གནང་ཟིན་པའི་སྨན་པ་ཞིག་རེད། འཇིགས་སྐུལ་རིང་ལུགས་པའི་ནག་ཉེས་འོག་ནས་ཁོང་གི་གཅེན་མོ་བཙོན་ལ་བཅུག་རྗེས། རུ་ཤ་ཨ་བ་ལགས་ཀྱིས་པེ་ཅིང་གི་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་བྱེད་པའི་ལས་འགུལ་ཤུགས་ཆེ་སྤེལ་འགོ་བརྩམས་ཤིང་། ལུས་རྩལ་བ་མང་པོ་ཞིག་འགྲན་ཚོགས་སུ་མཉམ་ཞུགས་བྱ་རྒྱུའི་གོ་སྐབས་སྤྲོད་བཞིན་ཡོད་ན་ཡང་། ཁོང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་དགོངས་ནས་ཨོ་རྩལ་འགྲན་ཚོགས་ལ་བཀག་འགོག་གི་ལས་འགུལ་སྤེལ་དང་སྤེལ་མུས་རེད། When we talk about athletes missing out. ང་ཚོ་ཡི་ཨོ་རྩལ་ལུས་རྩལ་བ་མཐོང་རྒྱུ་མེད་པ་ཆགས་པའི་སྐབས་དེར། ཡུ་གུར་བ་ཚོས་སོ་སོའི་ནང་མི་བྲལ་བཞིན་པ་དེ་རྩ་བ་ནས་རྟོགས་ཐུབ་ཀྱི་མ་རེད། རྒྱ་ནག་དམར་ཤོག་གཞུང་གིས་ཡུ་གུར་བ་ཚོའི་ཚེ་སྲོག་འཕྲོག་བཞིན་པ་དང་། ཁོ་ཚོ་ཡི་རྒྱུ་ནོར་ལོངས་སྤྱོད་དང་ལ་རྒྱ། གཉེན་ཉེ་ཡི་བརྩེ་བ། སོ་སོ་ཡི་ཚེ་སྲོག་དང་བཅས་པ་རྩ་འཕྲོག་བཏང་ཟིན་པ་རེད། གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ཚོས་ཕྱི་འབྲེལ་དཔོན་པོ་དང་དཔོན་རིགས་ཁག་གཞན་ལ་ཡང་ཐེངས་འདིའི་འགྲན་ཚོགས་འགོག་ཐབས་ཀྱི་རེ་འབོད་ཞུ་བཞིན་པ་རེད། Because by attending ད་ཐེངས་ཀྱི་འགྲན་ཚོགས་སུ་མཉམ་ཞུགས་བྱས་པ་ཡིན་ན། རྒྱ་ནག་སྲིད་གཞུང་གིས་ལུས་རྩལ་བ་དེ་ཚོ་ལག་ཆར་བེད་སྤྱོད་བཏང་སྲིད་པ་རེད། དེ་ནི་རྒྱ་ནག་གཞུང་གིས་འགྲོ་བ་མིའི་རིགས་ལ་གནོད་འཚེ་བཏང་བ་དང་། རིགས་རྒྱུད་རྩ་མེད་གཏོང་བའི་ནག་ཉེས་དེ་ཚོས་ཁྲིམས་མཐུན་ལུགས་མཐུན་ཅན་དུ་འགྱུར་རྒྱུ་རེད། rights violations. ད་ལྟ་ཕན་ཆད་འགྲན་ཚོགས་ལ་བཀག་འགོག་བྱེད་པའི་གཞི་རྒྱ་ཆེ་ལུགས་ག་ཚོད་ཙམ་ཅིག་ཡོད་པ་ཤེས་རྟོགས་བྱུང་ཐུབ་མེད་ཀྱང་། ད་ལྟ་ཨ་རིའི་ལུས་རྩལ་བ་འགའ་ཤས་ནས་འགྲན་ཚོགས་དེ་ཡི་ནང་དུ་མཉམ་ཞུགས་བྱ་རྒྱུ་མ་ཡིན་ཞེས་བརྗོད་འདུག་དེ་དང་དུས་མཚུངས་སུ་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ཀྱི་ངོས་ནས་ངེས་པར་དུ་བར་གནས་ཀྱི་ལངས་ཕྱོགས་འཛིན་དགོས་པའི་རེ་འབོད་ཞུ་བཞིན་པ་རེད། They have not publicly criticized. རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ཀྱིས་ཡོངས་གྲགས་སུ་ད་ལྟ་ཕན་ཆད་པེ་ཅིང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་སྤྱོད་སྟངས་ལ་སྐྱོན་བརྗོད་གང་ཡང་བྱས་མི་འདུག་ཁྱེད་རང་གིས་མཁྱེན་གསལ་ལྟར། ཨོ་རྩལ་འགྲན་ཚོགས་དེ་བཞིན་ས་ཆ་གཞན་ལ་འཚོགས་རྒྱུའི་སྐོར་གྱི་བགྲོ་གླེང་སོགས་གང་ཡང་བྱས་མེད་པ་རེད། རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ཀྱི་ངོས་ནས་དེའི་ཐད་ལ་ད་ལྟ་ཕན་ཆད་དོན་ཕན་ལྡན་པའི་ལས་ཀ་གང་ཡང་བྱས་ཡོད་མ་རེད། བྱས་ཙང་ཟླ་བ་དྲུག་གི་རྗེས་ལ་པེ་ཅིང་དུ་ཨོ་རྩལ་འགྲན་ཚོགས་འགོ་འཛུགས་བྱ་རྒྱུ་ཡིན་ན་ཡང་། དེའི་ཐད་ལ་དགག་བྱ་དང་རྩོད་གླེང་ཤུགས་ཆེན་འབྱུང་རྒྱུ་རེད་འདུག།